འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ཞུ་ཟེར་དུས་ཙམ་པ་དང་། ཉི་མ་ཁ་ཤས་གོང་ལ་ཕོ་ལན་གྱི་ནང་ལོགས་ད་ལྟ་ཁོ་རང་ཚོ་གི་མེ་འཁོར་གྱི་ལམ་ཁ་ལ་ཨ་ནི་འབར་གས་དོན་རྐྱེན་བྱུང་བའི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ། ད་ལྟའི་ཁོ་རང་ཚོ་གི་དངོས་སུ་ཆི་ཟེར་གི་རེད་གོ་ཅིག་ར་སྤྲོད་བྱུང་ནས་དེ་ར་ཤི་ཡ་གི་ད་འཇབ་རྒོལ་ཟེར་ན་མི་འདུག་ངན་ཇུས་གོང་ནས་དེ་འདྲ་ཅིག་བྱས་ཡོད་པའི་གི་ཡོངས་གྲགས་ཀྱི་ད་ལྟ་ཕོ་ལན་གྱི་རྒྱལ་ཁབ་ཀྱི་ད་ཅིག་ར་ཤི་ཡ་ལ་དགག་པ་རྒྱག་ཡོད་པ་དང་དེ་ལ་དཔག་པའི་ཁོ་རང་ཚོ་གི་དམིགས་བསལ་གྱི་ལན་འདེབས་ཡང་ན་ཡང་ན་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཡོད་པ་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ད་ཉི་མ་ཁ་ཤས་གོང་ལ་ཨ་ནི་ཀྱི་ཕོ་ལན་ཌི་གི་ད་ལྟ་དམིགས་བསལ་གྱི་རྒྱལ་ས་ཝར་ཟོ་ལོ་ཡ་འདི་ནང་རང་ཁོ་རང་ཚོ་གི་གྲོང་ཁྱེར་ཕལ་ཆེར་ལབ་ལིན་ལོ་ཡ་དེ་འདྲ་ཅིག་ཡིན་བསམ་ཞིག་དེའི་ནང་བར་ལ་འགྲོ་ས་གི་ད་མེ་འཁོར་ལམ་ཁ་དེ་འདྲ་ཅིག་ལ་ནང་ལོགས་ལ་འབར་གས་ཀྱི་དོན་རྐྱེན་བྱུང་བ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་ནི་རེད། དེ་ཡིན་ཙམ་པ་ད་སྐབས་དེ་དུས་ཨ་ནི་ཁོ་རང་ཚོ་གི་ཐད་ཀར་ཨ་ནི་ཀྱི་ར་ཤི་ཡ་ཡིན་པར་དེ་འདྲ་གི་སྐྱོན་བརྗོད་གང་ཡང་ཅིག་མ་བྱས་པ་ཨ་ནི་ཀྱི་ཁོ་རང་ཚོ་གི་དེ་དང་འབྲེལ་བའི་ཞིབ་འཇུག་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ནི་ཡུ་ཁུ་རེན་གི་ཡིན་ན་སྐབས་དེ་དུས་ར་ཤི་ཡ་ཡིན་པ་ལ་ཨ་ནི་སྐྱོན་བརྗོད་ཐད་ཀར་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་ཉི་མ་ཁ་ཤས་ནང་ལ་ད་ལྟ་ཕོ་ལན་ཌི་གི་ཨ་ནི་ཞིབ་འཇུག་བརྒྱུད་རིམ་ལ་ལྟ་འོང་དུས་ཨ་ནི་ཁོ་རང་ཚོ་གི་ཤེས་རྟོགས་བྱུང་རྒྱུ་དེ་ག་རེ་ཟེར་ན་ད་རེས་ཀྱི་མེ་འཁོར་གྱི་ལམ་ཁ་ནང་ལ་འབར་གས་དོན་རྐྱེན་བྱུང་རྒྱུ་དེ་གཙོ་བོ་དེ་ར་ཤི་ཡ་གི་ངན་ཇུས་གོང་ནས་ཡིན་པ་ར་སྤྲོད་གསལ་པོ་བྱུང་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་འདུག་དེ་ཡིན་ཙམ་པ་ཡོངས་གྲགས་ཀྱི་ཐོག་ནས་ཕོ་ལན་ཌི་གི་གསལ་བསྒྲགས་བྱེད་རྒྱུ་དེ་ག་རེ་རེད་འདུག་ཟེར་ཙམ་པ། ད་རེས་ཀྱི་མེ་འཁོར་ལམ་ཁ་ལ་འབར་གས་དོན་རྐྱེན་བྱུང་རྒྱུ་དེ་འདྲ་ཡིན་ན་ཨ་ནི་ར་ཤི་ཡ་ཡིན་པ་ལ་སྐྱོན་བརྗོད་ཐད་ཀར་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་ད་ལྟ་ཕོ་ལན་ཌི་སྲིད་གཞུང་ངོས་ནས་ག་རེ་ལབ་འདུག་ཟེར་དུས་ཙམ་པ་ད་ད་རེས་ཀྱི་ཆི་ཟེར་གི་རེད་གོ་ཅིག་འཇབ་རྒོལ་འདི་འདྲ་ཡིན་ན་གཙོ་བོ་དེ་ར་ཤི་ཡ་གི་ཁོ་རང་ཚོ་གི་འཇབ་རྒོལ་བྱེད་མཁན་གྱི་དེ་འདྲ་གི་ཚན་པ་ཅིག་ཡོད་ས་རེད། དེ་ལ་ཡོངས་གྲགས་ཐོག་ནས་GRU ལབ་འདུག་ད་དེ་ཚོ་གི་ཨ་ནི་ཅིག་ཁོ་རང་ཚོ་གི་མི་བཏང་རྒྱུ་དང་དེ་མ་ཡིན་པ་གི་ཨ་ནི་རྒྱལ་ཁབ་གཞན་པ་གི་ས་ཐོག་ལ་ཡོད་པའི་གི་མི་དེ་འདྲ་བརླག་རྒྱུ་དང་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ངན་ཇུས་དེ་རིགས་ཀྱི་ཐོག་ནས་འཇབ་རྒོལ་བྱེད་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཡིན་དུས་ད་རེས་དེ་འདྲ་ཡིན་ན་དེ་འདྲ་གི་རང་བཞིན་གྱི་འཇབ་རྒོལ་ཅིག་ཡིན་པ་དང་གནས་ཚུལ་ད་རེས་ཞིབ་འཇུག་བརྒྱུད་རིམ་གྱི་ཐོག་ནས་བལྟ་བ་ཡིན་ན་ད་རེས་ར་ཤི་ཡ་གི་འཇབ་རྒོལ་བྱེད་ཡ་གི་ཚན་པ་འདི་འདྲ་གི་འཇབ་རྒོལ་བྱེད་མཁན་དེ་འདྲ་ཡིན་ན་ད་ཡུ་ཁུ་རེན་གྱི་མི་ཁུངས་ཡིན་པ་དེ་འདྲ་གི་སླེབས་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་བཤད་བསྡད་ཀྱི་འདུག་དེ་དང་མཉམ་དུ་ལ་ཨ་ནི་ད་རེས་ཀྱི་འཇབ་རྒོལ་དེ་འདྲ་ཡིན་ན་འཇབ་རྒོལ་ཙམ་མ་ཡིན་པ་འདི་འདྲ་ཡིན་ན་ཨ་ནི་ཅིག་འཇིགས་སྐུལ་རིང་ལུགས་པ་གི་བྱ་སྤྱོད་ཧ་ལས་པ་གི་རྩུབ་པོ་ཅིག་ཡིན་ཚུལ་ཨ་ནི་ཅིག་ཆི་ཟེར་གི་རེད་ཅིག་ཕོ་ལན་ཌི་གི་སྲིད་གཞུང་གི་ངོས་ནས་ད་ཅིག་དགག་པ་ཧ་ལས་པ་གི་ཆེན་པོ་བརྒྱབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་དང་དེའི་གི་ངོ་བོ་འདྲ་མ་སོང་ན་ཨ་ནི་ཅིག་ཕོ་ལན་ཌི་ནང་ལོགས་ལ་དམིགས་བསལ་གྱི་ཁོ་རང་ཚོ་གི་མི་སེར་ཚོ་ལ་ཤི་རྨས་གཏོང་རྒྱུ་འདི་ཡིན་པ་དེ་ད་ད་རེས་ཀྱི་ཁོ་རང་ཚོ་གི་སྐོར་རྒྱུན་འདི་གི་རྒྱབ་ལོགས་ནས་གནས་ཚུལ་ཞིབ་འཇུག་གི་ཁྲོད་ནས་ཧ་གོ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཡིན་དུས་ད་རེས་ཀྱི་བྱ་སྤྱོད་འདི་འདྲ་ཡིན་ན་ཆི་ཟེར་གི་རེད་གོ་ཅིག་དམིགས་བསལ་གྱི་སྐོར་རྒྱུན་གྱི་འཇབ་རྒོལ་ཙམ་ཅིག་མ་ཡིན་པ་འདི་འདྲ་ཡིན་ན་འཇིགས་སྐུལ་རིང་ལུགས་པ་གི་བྱ་སྤྱོད་ཧ་ལས་པ་གི་རྩུབ་པོ་ཅིག་ཡིན་པ་ལ་ཆི་ཟེར་གི་རེད་གོ་ཅིག་དགག་པ་ཤུགས་ཆེན་པོ་བརྒྱབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་འདུག་ད་དེ་དང་འབྲེལ་བའི་གི་ཨ་ནི་ཕོ་ལན་ཌི་གི་ཡིན་ན་དེ་ལ་དཔག་པའི་གི་ཕར་ལན་མོ་སྤྲད་རྒྱུ་ཡིན་པ་ལ་ཁོ་རང་ཚོ་གི་དམ་བཅའ་ཁས་ལེན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་ཡོད་པ་དང་མཉམ་དུ་ད་ལྟ་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན་ཨ་ནི་ཅིག་ས་ཁུལ་དོགས་པ་ཡོད་ས་གི་ས་ཁུལ་ད་ལྟ་ཕོ་ལན་ཌི་ནང་ལོགས་ནས་ལྷག་པར་དུ་ཕར་ད་ཅིག་ར་ཤི་ཡ་དང་ས་མཚམས་འབྲེལ་བའི་གི་དེ་ཚོ་གི་ཕྱོགས་ལ་ཡིན་ན་ཁོ་རང་ཚོ་གི་དམིགས་བསལ་གི་དམག་མི་གི་ལས་འགུལ་དེ་འདྲ་ཅིག་བཙུགས་འདུག Operation Horizon ལབ་ཡ། འདིའི་གི་ངོས་ནས་དམག་མི་ག་ཚོད་ཙམ་ཅིག་གཏོང་འགྲེམས་འཇོག་བྱས་འདུག་ཟེར་དུས་ཙམ་པ་དམག་མི་ཁྲི་གཅིག་ཙམ་ཅིག་འགྲེམས་འཇོག་བྱས་ནས་གཙོ་བོ་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་དམིགས་བསལ་གྱི་དོགས་གཞི་ཡོད་པའི་གི་ས་ཁུལ་དེ་ཚོ་ཚང་མ་ལ་དམག་མི་དེ་ཚོ་བཀྲམ་ནས་ད་དེ་ཚོ་གི་ཆི་ཟེར་གི་རེད་གོ་ཅིག་ཁོ་རང་ཚོ་གི་བདེ་འཇགས་སྲ་བརྟན་ཡོང་རྒྱུ་ལ་བྱ་ར་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་དང་ཁོ་དམག་མི་དམིགས་བསལ་གྱི་དམག་མི་དེ་ཚོ་ཡིན་ན་ས་ཁུལ་གྱི་ས་གནས་ས་ཐོག་གི་ཉེན་རྟོག་པ་དང་དེ་བཞིན་གྱི་བདེ་སྲུང་གི་དམག་མི་ཟེར་ཡ་ཡོད་རེད་བ། ད་དེ་ཚོ་མཉམ་དུ་ལས་མཉམ་ལས་ཀྱི་ཐོག་ནས་ཨ་ནི་ཅིག་ཁོ་རང་ཚོ་གི་བདེ་སྲུང་དེ་འདྲའི་ཆི་ཟེར་གི་རེད་གོ་བདེ་སྲུང་གི་གནད་དོན་དེ་གོང་མཐོར་གཏོང་རྒྱུ་དང་ཨ་ནི་ཅིག་ར་ཤི་ཡ་གི་ད་གསང་བའི་གི་ཐབས་ཇུས་ཟེར་ན་རེད། ཡང་ན་ཅིག་ཇུས་ངན་འདི་འདྲ་གི་འོག་ནས་དྲག་རྒོལ་བྱེད་རྒྱུ་འདི་ཚོ་ཚང་མ་ཨ་ནི་ཅིག་ཡོངས་སུ་བཀག་སྡོམ་ཐུབ་ཡ་ལ་ཨ་ནི་ད་རེས་ཁོ་རང་ཚོ་གི་དམག་མི་དེ་འདྲའི་འགྲེམས་འཇོག་མང་པོ་ཅིག་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ལ་ཨ་ནི་ཅིག་ར་ཤི་ཡ་གི་ད་ལྟ་གི་དམིགས་བསལ་གི་ཆི་ཟེར་གི་རེད་གོ་ཅིག་ད་དོན་གཅོད་སོབ་དང་འདྲ་དེ་འདྲ་ཅིག་ཡོད་བསྡད་པ་ཆགས་ཀྱི་ཡོད་རེད་བ། རྒྱལ་ཁབ་སུ་དང་སུ་འདྲ་ཡིན་ན་ཁོ་རང་ཚོ་གི་དམིགས་བསལ་གྱི་དོན་གཅོད་ཀྱི་ལས་ཁུངས་དེ་འདྲའི་འབྲེལ་མཐུད་པ་ཟེར་ན་མི་འདུག་གང་ལྟར་དེ་འདྲའི་རྒྱལ་ཁབ་གཞན་པ་ལ་ཡོད་འདོད་དུས་ད་དེ་འདྲའི་ཅིག་ད་ལྟ་ཕོ་ལན་ཌི་གི་ས་ཁུལ་འདི་ལབ་འདུག་ག་ཌན་སིག་ལབ་ཡ་ཅིག་ཡོད་ས་རེད། འདིའི་ནང་ལོགས་ནས་ཨ་ནི་དེའི་གནས་སྐབས་རིང་ལ་སྒོ་རྒྱག་བཅུག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་པ་དང་མཉམ་དུ་ཨ་ནི་ད་རེས་ཀྱི་གནས་ཚུལ་འདི་འདྲ་ཡིན་ན་ཆི་ཟེར་གི་རེད། ཕོ་ལན་འདི་ཙམ་མ་ཡིན་པ་འདི་གི་རང་བཞིན་གྱི་ཉེན་ཁ་བཟོ་རྒྱུ་དེ་ཡུ་རོབ་རྒྱལ་ཁབ་དང་ལྷག་པར་དུ་ཨ་ནི་བྱང་ཆིངས་སྒྲིག་འཛུགས་དེ་ཚོ་ལ་ཆི་ཟེར་གི་རེད། ཅིག་ཉེན་ཁ་ཆེན་པོ་ཅིག་བཟོ་འོང་དུས། ད་དེ་ཚོ་གི་ཡིན་ན་ཨ་ནི་ཅིག་ད་རེས་ཕོ་ལན་འདི་གི་དངོས་སུ་ཆི་ཟེར་གི་རེད། ཅིག་ལག་བསྟར་བྱེད་རྒྱུ་ཟེར་ན་རེད། གང་ལྟར་འདི་དང་འབྲེལ་བའི་ཐོག་ནས་གོམ་པ་རྒྱག་རྒྱུ་དང་བསམ་གཞིག་བྱེད་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཡིན་ཚུལ་ཕོ་ལན་དེ་སྲིད་གཞུང་གིས་ནས་བཤད་ཡོད་པ་དང་། ད་ལྟ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དང་དེ་བཞིན་གྱི་བྱང་ཆིངས་སྒྲིག་འཛུགས་དེ་ཚོ་ཡིན་ན་གནད་དོན་དེ་དང་འབྲེལ་བའི་ཐོག་ནས་དམིགས་བསལ་དོ་སྣང་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་རིགས་ཀྱི་གནས་ཚུལ་གྱི་ཐོག་ནས་ཛ་དྲག་འགྲོ་བཞིན་པའི་རེད་དེ་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཤུལ་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་ཤོག་ནས་ད་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།